ལྷན་རྒྱས་སྐུ་ཁམས་བཟང་། ད་རིང་ངས་བརྙན་བཟོ་ཡ་འདི་ག་རེ་སྐོར་ཡིན་ཞུ་བ་ཡིན་ན། འདི་མེ་ཀི་རོ་ཕོན་སྐོར་ཡིན། ག་རེ་ཟེར་ན་ད་ཨིན་ཇི་སྐད་མེ་ཀི་རོ་ཕོན་ཟེར་གི་འདུག་བ། དེ་ནང་བཞིན་མའིག་ཟེར་གི་འདུག་མདོར་བསྡུས་ན། སྒྲ་ལེན་ཡོ་ཆས་ཡང་ན་སྒྲ་སྡུད་ཡོ་ཆས་འདི་འདྲ་ཅིག་སྐོར་ལ་ངོ་སྤྲོད་ཅིག་བྱེད་དགོས་དྲན་སོང་བ། ད་ང་ཚོ་མི་མང་པོ་ཅིག་ག་ཚོད་དེ་རིང་ཅིག་སོ་སོ་གི་ཉིན་རེའི་བྱེད་སྒོ་རྣམ་གཞག་འདྲ་བོ་དེ་ཨ་ནི་བརྙན་བཟོ་བསྡད་མཁན་དེ་འདྲ་མང་པོ་ཅིག་རེད། དེ་ག་ནང་བཞིན་གྱི་ཡང་ཁ་ཤས་དཔེར་ན་ཡུལ་སྐོར་སྤྲོ་འཆམ་འགྲོ་དུས་ཙམ་པ་ཡང་བརྙན་བཟོ་མཁན་དེ་འདྲ་འདུག་བ། ད་དེ་ཡིན་དུས་དེ་བརྙན་བཟོ་བའི་སྐབས་སུ་ཨ་ནི་མི་མང་པོ་ཅིག་ཡང་སྐད་ཆ་བཤད་ཡ་དགའ་པོ་ཡོང་གི་འདུག་བ། དཔེར་ན་ཡུལ་སྐོར་སྤྲོ་འཆམ་འགྲོ་ན་ས་ཆ་ངོ་སྤྲོད་བྱེད་མཁན་དེ་དེ་ག་དེ་ག་དེ་འདྲའི་སྐད་ཆ་བཤད་བསྡད་མཁན་དེ་འདྲའི་ག་ཟེར་ན་སྐད་བཤད་ཡ་མཁས་པོ་ཡོང་གི་དེ་འདྲ་འདུག་ཡང་ཁ་ཤས་འདྲ་བོ་བྱས་ན་ཉིན་རེ་ཉིན་རེ་སུ་འཚོ་བ་ག་བ་ག་རེ་སྐྱེལ་གི་ཡོད་ན་ར། ད་མདོར་ན་ཇ་འདྲ་ཅིག་གཏོང་གི་ཡོད་ན་ངས་ཇ་གཏོང་གི་ཡོད་ད་ཟེར་སྐད་ཆ་བཤད་བསྡད་མཁན་དེ་འདྲ་འདུག་བ། གོ་ཉེ་ག་རེ་ཡིན་ན་མིན་ན་ར་བ། དེ་ཤེས་པ་སུ་མི་འདུག་ར་བ། ག་རེ་ཡིན་ན་མིན་ན། མདོར་བསྡུ་ན་སྐད་ཆ་མང་པོ་བཤད་དགོས་མཁན་དེ་ཚོ་ལ་ཨ་ནི། ད་ལྟ་དེ་ག་ཟེར་ན་དེ་སྒྲ་སྡུད་ཡོ་ཆས་ཡང་ན་དེ་སྒྲ་ལེན་ཡོ་ཆས་དེ་མེ་ཀི་རོ་ཕོན་དེ་ཡག་པོ་མེད་པ་ཡིན་ན། ཨ་ནི་སྐད་གཙང་མ་ཡོང་མི་ཐུབ་པ་དང་། དེ་ག་ནང་བཞིན་གྱི་རྒྱབ་ལོགས་ལ་ཟང་ངེ་ཟིང་ངེ་མང་པོ་ཡོད་ན་དེ་གི་སྐད་གོ་མི་ཐུབ་པ་དེ་རིགས་དཀའ་ངལ་ཡོང་གི་འདུག་བ། ད་དེ་ཡིན་དུས་སྤྱིར་བཏང་ད་མི་དེ་ཚོ་གི་དེ་འདྲའི་བེད་སྤྱོད་གཏོང་གི་ཡོད་རེད་དེ། ད་ང་ཚོ་སྔོན་མ་འདྲ་བོ་བྱས་ན་སྐད་སྦུག་ཆེན་པོ་ཆེན་པོ་རིང་པོ་དེ་འདྲའི་མ་གཏོགས་མེད་པ་རེད། དེ་ག་ནང་བཞིན་ཐག་པ་སྒོ་བརྒྱབ་བསྡད་ཡ་མ་གཏོགས་ཨ་ནི་མེད་མཁན་དེ་འདྲ་རེད། ད་ཕྱིས་སུ་ཁ་ཤས་ཁ་ཤས་དེ་འདྲའི་ད་ལྟ་ག་ཟེར་ན་སྐུད་མེད་ཡོ་ཆས་དེ་འདྲའི་ཡང་མཐུད་བསྡད་ཡ། དེ་ག་ནང་བཞིན་གྱི་སོ་སྔོན་བུ་ལུ་ཊུ་ཐི་དེ་ཚོ་གི་མཐུད་བསྡད་ཡ་དེ་འདྲའི་ཡང་བཟོ་གི་འདུག་བ། ཡིན་ནའང་ད་ལོ་རེ་ལོ་རེ་བཞིན་དུ་མི་ལ་ག་རེ་དགོས་ཀྱི་ཡོད་རེད། སྟབས་བདེ་བོ་དང་ཧ་ཅང་ཆུང་ཆུང་བྱས་བེད་སྤྱོད་ཡག་པོ་ཡོད་དེ་འགའི་གློག་གི་འདུག་བ། དེ་རིགས་ཆ་རྐྱེན་གང་ཅི་དགོས་ཀྱི་ཡོད་རེད། མིའི་ཉམས་མྱོང་དང་བསགས་ཤིང་བསགས་ཤིང་ཨ་ནི་འདིར་དགོས་ཀྱི་འདུག་ཟེར་དུས་ཁོ་བཤད་བསྡད་དུས་ཙམ་པ། འཛད་སྤྱོད་པ་གི་དེ་འདྲ་བཤད་དུས་ཙམ་པ་ཨ་ནི་ཕ་གི་གི་བཟོ་གྲྭ་གི་འཛད་སྤྱོད་པ་དང་དགོས་མཁོ་ག་རེ་འདུག་བལྟས་ནས་དེ་བྱས་ན་ལོ་རེ་ལོ་རེ་བཟོ་གི་འདུག་བ། དེ་འདྲ་ད་ཁ་ཚོ་ད་ཡ་འདྲ་བོ་བྱས་པ་ན་དྲ་ཐོག་ལ་དེ་འདྲ་ཧ་ཅང་གི་གོང་ཚད་ད་མང་དྲགས་པ་རེད། སོ་སོ་གི་དངུལ་ཡོད་པ་ན་ཁོ་དེ་རིགས་དེ་ག་ཚོད་དགོས་ཉོ་ཡི་འདུག་བ། ཡིན་ན་དེ་ནང་ད་ང་རང་ངས་ད་རིང་ངོ་སྤྲོད་བྱེད་ཡ་དེ་ཏོག་ཙམ། འདི་རིགས་ལ་ནམ་རྒྱུན་སྐད་འདྲ་ག་ཟེར་ན་སྐད་ཆ་མང་པོ་བཤད་དགོས་མཁན་དེ་ཚོ་གི་ཨ་ནི། ཝི་ལོག་གར་འདྲ་ཟེར་གི་འདུག་བ། ད་ག་ཚོད་ད་རིང་ཉིན་རེའི་འཚོ་བ་གི་བརྙན་ལམ་ལ་བཟོ་བསྡད་མཁན། བརྙན་ཐུང་བརྙན་ལམ་གི་བརྙན་ལམ་ནས་བརྙན་ཐུང་བཟོ་བསྡད་མཁན་དེ་ཚོ་གི་མང་པོ་ཅིག་གི་དགའ་མོས་བྱེད་ས་ཅིག་འོ་དེ་འདྲའི་གི་ངོ་སྤྲོད་བྱེད་དགོས་དྲན་སོང་བ། དེ་འདྲའི་ཅིག་ད་དེ་ཁ་ཤས་ཆེན་པོ་ཆེན་པོ་དེ་འདྲའི་བཏགས་བསྡད་མཁན་དེ་འདྲ་འདུག་བ། བོད་ནང་དེ་འདྲའི་ད་ང་ཚོ་ཁ་ཤས་ཡོད་རེད། དེ་འདྲའི་ནམ་རྒྱུན་གི་སྤྱི་ཚོགས་དྲ་ལམ་ལ་སྐད་གྲགས་ཡོད་མཁན་དེ་འདྲ་འདུག་བ། དེ་ཚོ་གི་ཨ་ནི་སྐད་ལ་ད་ལྟ་ཆེན་པོ་ཆེན་པོ་དེར་བཏགས་ནས་སྐད་སྦུག་བཏགས་དེ་གི་བཟོ་འདྲ་དེ་ཧ་ཅང་གི་དེ་རིགས་བདེ་བོ་ཅིག་མི་འདུག་རེད་བ། དེ་ག་ནང་བཞིན་གི་ད་རྒྱལ་ཁབ་གཞན་མི་རིགས་ལ་དེ་འདྲ་ཡོད་རེད། ཡང་ཁ་ཤས་ཡང་རེད་ཀྱང་སྐད་ལ་བཏགས་ནས་ག་ཟེར་ན་དེ་ད་ལྟ་སྒྲ་སྐྱེད་ཡོ་ཆས་དེ་ཆེན་པོ་ཆེན་པོ་དེར་བཏགས་ནས་ཡང་ཕར་རྒྱུག་མཚམས་མཚམས་རྒྱུག་དགོས་ཡ་དེ་རིགས་ཡོང་གི་འདུག་མ་ཟ་ནི་བྱས་ནས་ཡང་དཀའ་ངལ་འཕྲད་ཡ་དེ་རིགས་མང་པོ་ཡོང་གི་འདུག་བ། ད་གོང་ཚད་དེ་ཚོ་ཚང་མ་ལ་གདོང་ལེན་བྱེད་ཡ་ཆེད་དུ་ནི་བཟོ་གྲྭ་ཚོ་གི་སྐབས་བསྟུན་སྐབས་བསྟུན་གྱི་ཧ་ཅང་གི་སྟབས་བདེ་བོ་དེ་འདྲ་བཟོ་གི་འདུག་བ། དེ་འདྲ་ཡིན་དུས་ད་དེ་ངས་ད་ལྟ་ངོ་སྤྲོད་བྱེད་ཡ་དེ་ཧ་ཅང་གི་ཆུང་ཆུང་། དཔེ་སྟབས་བདེ་བོ་བྱས། ཨ་ནི་སྐུད་མེད་སྐུད་པ་མེད་མཁན། སྐུད་པ་མི་དགོས་མཁན། ཨ་ནི་སོ་སྔོན་གྱི་མཐུད་དུ་ཡ་བུ་ལུ་ཊུ་ཐི་ཡང་ན་འདི་ང་ཚོ་ག་ཟེར་ན། ཝ་ཡར་ལེ་སི་གི་ཨ་ནི་སྐུད་མེད་དྲ་བ་གི་མཐུད་དུ་ཡ། འོ་བྱས་ཙང་འདི་འདྲའི་ཆ་རྐྱེན་ཡོང་མཁན་ཅིག་ཁོ་ངོ་སྤྲོད་བྱེད་དགོས་དྲན་སོང་ར། ད་མཇུག་ལ་ད་ལྟ་བརྙན་དེའི་ནང་ནས་དེ་ཁོ་རང་སྒམ་དེ་ནང་ག་རེ་ཡོད་མེད་དེ་བྱས་དེ་ནི། དེ་ག་རེ་ཟེར་ན་ཅ་ལག་དེ་ཚོ་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཅིག་མ་ཞུས་བཞག་ན་དྲན་སོང་ར་བ། འོ་དེ་རིང་བརྙན་དེ་དེ་འདྲ་ཡིན། དེ་ནི་ཚང་མ་དགའ་པོ་ཡིན་པའི་རེ་བ་ཡོད་རེད་བ། དེའི་སྐོར་ལ་ནི་ཐུགས་སྣང་གནང་བསྡད་མཁན་དེ་ཚོ་ལྷག་དོན་དུ་དེ་བི་ལོག་ག་བཟོ་བསྡད་མཁན་འདུག་བ། ཉིན་རྟག་པར་བི་ལོག་ག་བཟོ་བསྡད་མཁན་དེ་ཚོ་ལ་དེའི་བེད་སྤྱོད་གཏོང་དང་ཧ་ཅང་ཡག་པོ། ཧ་ཅང་ཡག་པོ་འདུག་དེ་འདྲ་ཡིན་དུས་བྱས་ཙང་ངས་དེ་ད་ལྟ་ངོ་མ་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཐུགས་ཕན་གསོས་ན་རེ་བ་ཡོད་མ་གཏོགས་གཞན་ང་ལ་དེ་བརྙན་བཟོས་ན་ལྟ་ས་འདྲ་རྐང་གཅིག་མེད་རེད་བ། སྐར་མ་བཀའ་དགོངས་ཀྱི་ལྟ་ས་ཡོང་གི་དེ་འདྲ་མེད། ཡིན་ན་འདི་རིང་ངོ་སྤྲོད་བྱས་པ་ཡིན་ན་ཡང་། དེ་འདྲ་སྐད་ཆ་མང་པོ་གསུང་དགོས་མཁན་དེ་ཚོ་ལ་ཐུགས་ཕན་གསོས་གི་རེད་དྲན། འདི་མ་ཡིན་ན་འདི་དང་འདི་འདྲ་བའི་མང་པོ་ཡོད་རེད་བ། འདི་རེད་དེ་ཡིན་དུས་ཡང་འདི་རིག་པ་དེ་དེ་འདྲ་འདུག་བ། འདི་མ་ཡིན་ན་ངས་འདི་འདྲའི་གོང་ཆུང་ཆུང་ཡང་འདི་རིགས་གཞན་པ་ལ་འདི་འདྲ་འདུག་བ་བསམ་བསམ་དེ་རིགས་ལྟ་ཡ་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ཡག་པོ་འདུག་དྲན་གི་འདུག་རེད་བ། འོ་དེ་སྐོར་ངོ་སྤྲོད་བྱེད་ཡ་ཡིན། འོ་དེ་འདྲ་ཡིན་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཅ་ལག་ངོ་སྤྲོད་བྱེད་ཡ་དེ། བཟོ་གྲྭ་དེ་ཧོ་ལི་ལེན་ཟེར་དེ་ཐོན་རྫས་བྱས། ཅ་ལག་དེ་མིང་ལ་ལབ་M2་རེད་བཞག་ད་ལབ་ཟེར་དེ་བོད་སྐད་ལ་བསྒྱུར་བ་ཡིན་ན། བྱིའུ་ཅོ་ག་ཟེར་ཡས་དེ་མིང་རེད། ནམ་རྒྱུན་བྱིའུ་ཅོ་ག་ཟེར་གྱི་འདུག་བ། འོ་དེ་གི་མིང་བྱས། ད་དེ་ཁྱད་པར་སྐད་མི་འདུག་གཙོ་བོ་དེ་བརྗོད་བྱ་འདི་དང་དོན་དག་དེ་ག་རེ་ཡིན་པ་དེ་ངོ་སྤྲོད་བྱས་རེད་བ། ད་དེ་ད་ལྟ་དེ་wireless microphone ལབ་འདུག་བ། ད་དེ་གོང་ཆེན་སྐུད་མེད་དྲ་རྒྱ་གི་མཐུད་ཐུབ་པ་བྱས། དེ་ནས་སོ་ངོ་དེ་སོགས་ཀྱི་མཐུད་ཐུབ་པ་བྱས། དེ་རེད་ཡ། ད་འདིའི་ནང་ལོགས་ལ་ད་ལྟ་ཁྱོད་གོང་དུ་བསྟན་པ་ནང་བཞིན་དེ་རེད། འདི་རེད་འདུག་བ། གཙོ་བོ་དེ་ངོ་སྤྲོད་བྱེད་ཡ་དེ་འདི་རེད། འདི་ལ་འདིའི་ནང་ལོགས་ལ་ཁོ་རང་ཅ་ལག་དེ་སྤྱིར་བཏང་ད་སྐད་སྦུག་གཉིས་བྱས། སྐད་སྦུག་ཆུང་ཆུང་གཉིས་བྱས། དེ་ནས་དེ་གི་ད་ལྟ་ག་ཟེར་ང་ཚོ་རི་སི་ཝར། སྐད་ལེན་བྱེད་དེ། སྐད་མཐུད་བྱེད་དེ་མཐུད་རྒྱག་བྱེད་དེ་གཅིག་ད་ག་ཅི་མི་འདྲ་བ་ཁ་ཤས་ནང་ཡོད་པའི་ནང་ནས་འདི་འདྲ་བོ་བྱས་པ་ཡིན་ན། ཐད་ཀར་པར་ཆས་ལ་མཐུད་ཡ་དེ་བྱས། པར་ཆས་མཐུད་ཡ་དེ་བྱས་དེ། ད་དེ་གཉིས་དེ་སྐད་སྦུག་ཁོ་རང་གཅིག་བྱས། ད་དེའི་ནང་ལོགས་ལ་གཞན་པ་ག་རེ་རེད་ཟེར་ན། འདི་འདྲ་བོ་བྱས་པ་ཡིན་ན། ད་ལྟ་ད་ཨེན་ཌོ་རོ་ཡིཌ་གི་ཕོན་དང་དེ་ག་ནང་བཞིན་ད་དེང་སང་གི་ཐོན་གསར་པ་ཀུ་ཤུ་རིགས་ཁ་པར་རིགས་ཅིག་ཡོད་རེད་བ། དེ་གི་ད་ལྟ་ང་ཚོ་USB-C ཟེར་འདུག་བ། འདི་གི་མཐུད་སྣེ་དེ་ཡོད་མཁན་དེ་བྱས། འདི་འདྲ་བོ་བྱས་པ་ན་ད་ལྟ་ལའི་ཊི་ནིང་ཀེ་བལ་ཟེར་དེ་རིགས་ཀྱི་མཐུད་ཡ་བྱས། ད་སྔོན་མ་ང་ཚོ་ཀུ་ཤུ་ཐོན་རྫས་རྙིང་པ་དེ་ཚོ་ལ་འདི་འདྲ་ཡོད་རེད་བ། འོ་དེ་མཐུད་བྱེད་རྒྱག་བྱེད་དེ་གཅིག་བྱས། གོང་ཆེན་དེ་ཁ་ཤས་ཅིག་བྱས། མི་འདྲ་བ་ད་ཁ་ཤས་ཅིག་འདུག་བ། ཁ་པར་ལ་མི་འདྲ་བ་གཉིས་བྱས། ཁ་པར་མི་འདྲ་བ་གཉིས་ཡོད་སྡེ་ཚན་དེ་ལ་མི་འདྲ་བ། མཐུད་བྱེད་ཅིག་གཉིས་བྱས། གོང་ཆེན་དེ་སྐད་རི་སི་ཝར་རེད། ཨིན་ཇི་སྐད་དུ་རི་སི་ཝར་བྱས། ད་བོད་སྐད་དུ་མཐུད་ག་ཟེར་ན་སྐད་ལེན་བྱེད་བཟོ་འདྲ་ཅིག་རེད། ཕ་གི་ཁོ་ཅ་དངོས་ག་རེ་ལ་བེད་སྤྱོད་གཏོང་དགོས་ན་ཁོ་ལ་སྐད་ལེན་བྱེད་དེ་བྱས། འདི་སྐད་སྦུག་ཁོ་རང་དེ་བྱས། མེ་ཀྲོ་ཕོན་སྐད་སྦུག་ཁོ་རང་དེ་བྱས། སྐད་སྦུག་གཉིས་འདུག་བ། འོ་དེ་བྱས། ད་འདི་འདྲ་བོ་བྱས་པ་ན་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། པར་ཆས་ལ་དགོས་ཡ་དེ་བྱས། པར་ཆས་རྒྱག་ཡ་དེ་བྱས། འོ་དེ་འདྲ་བྱས། ད་འདི་བྱས། ད་ཁ་པར་འདྲ་བོ་བྱས་པ་ན་ཁོ་དཔེར་ན་ད་ཀུ་ཤུ་ཁ་པར་ཐོན་གསར་པ་དེ་ཚོ་ལ་འདྲ་བོ་བྱས་ན་ད་དེ་ཁོ་རང་བཞིན་གྱི་ད་ལྟ་དེ་ཡོད་རེད་བ། དེ་ཆོད་དེ་USB-C མཐུད་སྣེ་དེ་རེད་བ། དེ་འདྲའི་དུས་དེ་USB-C མཐུད་སྣེ་དེ་འདྲ་རང་རྒྱག་ཡ་རེད་བ། དེ་འདྲ་རང་རྒྱག་ཡ་བྱས། ད་དེ་མིན་ཡང་ཁོ་རྙིང་པ་དེ་ཚོ་ཡིན་ན་དེ་རྒྱག་ཡ་དེ་བྱས། པར་ཆས་འདྲ་བོ་བྱས་པ་ཡིན་ན་ཁོ་པར་ཆས་འདི་འདྲ་ཅིག་ཡོད་རེད་བ། པར་ཆས་འདི་འདྲ་འདི་བསམ་པ་ཨ་ནི་དེ་གི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད་ཁོ། རི་སི་ཝར་དེ་འདི་རིགས་ཀྱི་འདུག་བ། དེ་རི་སི་ཝར་དེ་འདི་འདྲ་ཡོད་དུས་ད་དེ་འདི་ལ་འདི་ཁོ་ཁ་འདི་རིགས་ཀྱི་སྔོག་ཡ་འདུག་བ། འོ་དེ་འདྲ་ཅིག་རེད་བཞག་བྱས་ཙང་ད་དེ་ཁོ་ང་ཚོ་སྐད་ལེན་བྱེད་དེ་བྱས། ཕ་གི་མིའི་སྐད་ཆ་བཤད་དགོས་ན་སྒྲ་ག་རེ་ལེན་དགོས་ན་དེ་ལེན་བྱེད་དེ་བྱས། ཕ་ཁྱེད་རང་གི་ག་ཟེར་རེད་བ། མ་ལག་ག་རེ་བེད་སྤྱོད་གཏོང་དགོས་ན་དེ་ལ་ཕར་མཐུད་བྱེད་བྱེད་དེ་རེད་བ། རི་སི་ཝར་ཟེར་དེ་དེ་བྱས། དེ་ནས། ད་དེ་གཉིས་དེ་ད་ལྟ་གོང་དུ་ཞུ་བ་ཁ་པར་དེ་རེད་བ། ཨ་ནི་དེ་སྐད་སྦུག་བྱས། འོ་དེ་ཚོ་གི་ཅ་དངོས་དེ་བྱས། ད་དེ་ཅ་དངོས་ཁ་ཤས་ཤིག་འདུག་བ། ཁོ་རང་ནང་དེ་བྱས། ད་འདི་ག་རེ་རེད་འདུག་ཟེར་དེ་རེད། ཚུར་ལོག་རྡོག་རྡོག་དེ་འདི། གློག་རྫས་ཆ་ལ་ཡོད་མཁན་དེ་རེད་བཞག་གློག་བསགས་ཡ་བྱས་ཁོ་རང་ང་ཚོ་ད་ལྟ་གཞན་ཉེས་ཆད་དེ་ཚོ་ལ་དེ་རེད་འདུག་བ། དེ་རིགས་བཟོ་འདྲ་བོ་ཅིག་བྱས་ཁོ་རེད་བཞག་ད་འདི་གི་འདི་ད་ལྟ་གློག་བསགས་ཡ་གི་ཁོ་རང་ག་ཟེར་དེ་འདུག་བ། ཁྱོད་ལྟོས་དེ། འདི་ཡོད་དུས་ནི་འདི་རེད་ཅེས་མ། འདི་ནང་ལ་བཞག་པ་ཡིན་ན་ནི་ཁོ་བསགས་གི་འདུག་གློག་དེ། འདི་རེད་བྱས། ད་ལྟ་ཚོ་མོ་པར་ཆས་ནམ་རྒྱུན་གཞན་ཉན་ཡ་དེ་ཚོ་གི་དེ་མགོ་འདྲ་བོ་དེ་པར་ཆས་གཅིག་པ་རེད་བཞག་འདི་འདྲ་བོ་བྱས་པ་ཡིན་ན་ཁོ་འདི་འདྲ་བྱས་ཏེ། དེ་ལ་གློག་བསགས་བྱས་ཏེ་དོན་བྱས་ཏེ། དེ་འདྲ་འདི་འདྲ་ཅིག་མ་བདག་བྱས་ན་ནི། ད་གློག་བསགས་བསྡད་ཀྱི་འདུག་འོ་ད་དེ་ནི་སྤྱིར་བཏང་ཁོ་རང་ངོ་སྤྲོད་བྱས་པ་ཙམ་བྱས། དེ་ཅ་ལག་གཞན་དག་ག་རེ་འདུག་ལབ་པ་ཡིན་ན། ཁོ་ལ། ད་དེ་ང་ཚོ་འགན་སྲུང་གི་ག་ཟེར་ན་བྱང་དེ་རེད་བཞག་འགན་སྲུང་བྱང་ཁོ་རང་དེ་བྱས། ག་རན་ཊི་ཝ་རན་ཊི་ག་རེ་བྲིས་དགོས་ན་དེ་ག་རེ་བྱས། འགན་སྲུང་བྱང་བུ་དེ་བྱས། འདི་ང་ཚོ་དེ་དེ་རེད་བཞག་ག་ཟེར་དགོས་ཁོ་དཀར་ཆག་འདྲ་བོ་དེ་རེད་བཞག་ག་འདྲ་ག་འདྲ་བྱེད་དགོས་མིན་བེད་སྤྱོད་གཏོང་དགོས་མིན་དེ་འདུག་ག་ཟེར་ན་ང་ཚོ་བེད་སྤྱོད་གཏོང་ཡག་གི་ལག་དེབ་དེ་རེད་བཞག་རེད་བ། བེད་སྤྱོད་གཏོང་ཡག་གི་ལག་དེབ་དེ་རེད་བཞག་འདི་ག་འདྲ་ག་འདྲ་བྱེད་ག་འདྲ་བྱེད་ནོ་བརྒྱུད་དགོས་མིན་དེ་བྱས། ད་འདི་ཚོ་རྒྱལ་ཁབ་ག་རེ་ག་རེ་ནང་ཁྱེད་རང་ད་ལྟ་འབྲེལ་བ་ག་རེ་ག་བསྡད་དགོས་ན་དེ། དེ་དང་མཚུངས་པའི་ནི་དེ་གི་ངོ་སྤྲོད་ཅིག་ཡོད་ར། ནམ་རྒྱུན་ཅིག་ཆོག་གི་ཡོད་དེ་ཅ་ལག་ག་རེ་བེད་སྤྱོད་གཏོང་ཆོག་གི་ཡོད་དང་མེད་ཟེར་དེ་རེད། ད་འདི་སྟབས་བདེ་འདྲ་བོ་བྱས་པ་ན་ངོ་ཅ་ལག་དེ་ནང་ལ་ག་རེ་ཡོད་པ་དེ་རེད་བཞག་ཅ་ལག་དེ། ཤོག་སྒམ་དེ་ནང་ལོགས་ལ་ག་རེ་ཡོད་མེད་ངོ་སྤྲོད་བྱེད་ཡ་དེ་རེད་བཞག་ཅ་ལག་མིང་སོ་སོ་རེ་བོ་སོ་སོ་དེ་སོ་ད་མིང་ག་རེ་ཡོད་མེད་དེ་དེ་བྱས། ད་དེ་དེ་དག་ས་སྒམ་རེད་དོ། ད་འདི་ལ་ག་རེ་ཡོད་རེད་ཟེར་ན་འདི། ཁྱེད་རང་གིས་ད་ཅི་བལྟས་ཀྱི་འདུག་བ། སྐད་སྦུག་དེ་ལ། སྐད་སྦུག་འདི་རིགས་ཀྱི་འདུག་ད་ཅི། འདི་ཡོད་དེ་ད་འདི་དཔེར་ན་འདིར་ཁོ་རང་སྤྱི་བཏང་ད་ལྟ་འདི་ལས་རྟགས་སྙིང་རྗེ་བོ་རེད་ཀྱི་འདུག་བ། ཡང་འདི་མི་སོ་སོ་གི་འདིར་འགྲོ་སྒར་སྙིང་བྲོ་བ་ཡིན་ན་འདི་ཁ་ལ་ད་འདི་སི་ཊི་ཀར་ཟེར་གི་རེད། ནམ་རྒྱུན་སི་ཊི་ཀར་འདི་ཁ་ལ་གི་སྒར་ཨ་ནི་ཁྱེར་སོང་ན་འགྲིག་འདུག་ར། དེ་སོ་སོ་གི་ད་ང་ཚོ་ག་ཟེར་དགོས་རེད་གོ། མཛེས་བཀོད་བྱེད་ཡ་མཛེས་བཟོ་བྱེད་ཡ་བཟོ་འདྲ་ཅིག་རེད། འོ་དེ་ལ་ད་དེ་ཁ་ཤས་ཀྱི་སི་ཊི་ཀར་མང་པོ་ཞིག་འདུག་བ། དེ་སོ་སོ་ག་རེ་དགའ་ཉེ་བྲོ་བ་འོ་དེ་འདྲ་ཅིག་འདུག་དེ་བྱས། ད་འདི་འདྲ་བོ་བྱས་པ་ཡིན་ན་འདི་རེད་བཞག་ཁོ་རང་ག་རེ་ཟེར་ན། ལྟོ་ལ་ནང་ལོགས་ལ། འདི་འདྲ་བོ་བྱས་ན་ད་ལྟོ་ལ་གི་ཁོ་འདི་ཅིག་ཡོད་རེད་བ། དཔེར་ན་འདི་འདྲ་བོ་བྱས་ན་ཁོ་ལྟོ་ལ་ཁོ་རང་གི་ལྟོ་ལ་རྒྱབ་དགོས་ན་ར་སོ་སོ་གི་ནང་ཁུལ་ནང་འཇོག་ག་རེ་རྒྱབ་དགོས་ན་དཔེར་ན་ཕུ་ཐུང་ཡོང་མཁན་གྱི་དེ་ན་འདྲ་ག་རེ་ཡིན་ན་སོ་སོ་ག་རེ་རྒྱབ་ཉེ་ག་བ་ལ་རྒྱབ་ཉེ་དགའ་ཉེ་བྲོ་ན་རེད་བ། ད་འདི་འདྲ་བོ་བྱས་ན་འདི་འདྲའི་བྱས་ཏེ། འདི་ནང་ལ་འདི་རིགས་དགའ་ཚབ་ཡོད་ལ་ཨ་ནི་ཁོ་ལ། འདིར་ཅིག་བཏགས་བཞག་པ་ཡིན་ན། དེ་སྒར་འདུག་བ་འདིར་བྱས་ན། ད་དེ་དཔེར་ན་ཁོ་ཊི་ཤར་ཊི་ང་ཚོ་ནང་ལྟོ་ལ་འདྲ་བོ་དེ་འདྲ་ལ་སྒར་ན་འགྲིག་གི་འདུག་དེ་ག་ནང་བཞིན་སོ་སོ་གོས་ཐུང་དེ་ཚོ་སྒར་ན་འགྲིག་གི། དེ་ག་ནང་བཞིན་གྱི་ཕྱུ་པ་འདྲ་བོ་དེ་ག་ནང་བཞིན་གྲྭ་ཆས་འདྲ་བོ་ཀྱི་སྟོད་འགག་དེ་ཚོ་ལ་སྒར་ན་འགྲིག་གི་རེད། གཟན་དེ་ཚོ་ད་གཞན་དག་ག་སྒར་ན་ཁོ་དེ་བསྡད་བཞག་གི་འདུག་བ་དེ། འོ་དེ་འདྲ་ད་དེ་སྒར་ཆས་དེར་དེ་འདྲའི་གཉིས་འདུག་སྐད་འབོད་གཉིས་ཡོད་དུས་ཁོ་དེ་གཉིས་ཡོད་ཀྱི་རེད་བ། འོ་དེ་བྱས་དེ་དེ་རེད་བཞག་དེ་དཔེ་ག་ས་ངོ་སྤྲོད་བྱས་ཡ་དེ། དེ་ཅ་དངོས་དེ་གཉིས་དེ། འོ་དེ་འདྲ་ཅིག་འདུག་དེ་ཕ་མདོ་ཁམས་ནས་རེད་དོ། ད་དེ་མིན་ཡང་ང་ཚོ་ནམ་རྒྱུན་འདི་རིགས་འདྲ་བོ་དེ་སྐད་འབོད་རིགས་དེ་ཚོ་ལ་ཡང་འདི་རིགས་ཀྱི་སྒར་བསྡད་པ་ན་འདི་ལ་ཡང་ང་ཚོ་ག་ས་གོར་གོ་ཅ་དངོས་གཞན་དག་ཐུག་པ་འདྲ་བོ་བྱས་པ་ཡིན་འདྲ་མི་འདྲ་བྱུང་བ་ཡིན་ན་དེ་ག་ནང་བཞིན་གྱི་རླུང་འདྲ་བོ་བརྒྱབ་པ་ན་དེ་ཚོ་ལ་ནི་དེ་སྐད་དེ་ཁྲོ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 ་ཟེར་སླེབས་འདུག་རེད་བ། དེ་བཀག་ཡ་ལ་ནམ་རྒྱུན་ང་ཚོ་རླུང་འགོག་ཟེར་གི་རེད། ཝིན་ཌི་ཤིལ་ཟེར་གི་རེད། ད་དེ་ལ་རླུང་འགོག་ཟེར་དགོས་ཀྱི་རེད་བ། རླུང་འགོག་དེ་དེ་འདྲའི་འདུག་ད་དེ་སོ་སོ་འདིར་གྱི་དགའ་ན་འགྲིག་གི་རེད། དེ་དགའ་མི་དགའ་སོ་སོའི་འདོད་པ་རེད། དེ་གཉིས་འདུག་ད་ཁོ་སྐད་འབོད་གཉིས་འདུག་ཁོ་གཉིས་ཡོད་ཀྱི་རེད་བ། དེ་གམ་བྱས། ད་གཞན་པ་ག་རེ་འདུག་ཟེར་ན་ཁོ་ལ། ད་འདི་རིགས་ཀྱི་འདུག་སྟེ། འདི་ག་རེ་འདུག་ཟེར་ན། ང་ཚོ་སྐེ་ལ་གོན་ཡ་རེད་བཞག་སྐེ་ཐག་ཅིག་གོན་ཡ་རེད་བཞག་ད་ལྟ་འདི་སྐད་འབོད་འདི་སོ་སོ་གི་ཡང་། ད་འཇིག་རྟེན་གྱི་འདུག་བ་དེ་ལ། འདི་ཡོད་སོང་ཨ། འདི་མ་དགའ་བ་བྱས་ཡང་སོ་སོའི། ག་ས་ནམ་རྒྱུན་ང་ཚོ། སྐེ་དེ་ཚོ་ལ། སྲུང་འཁོར་འདྲ་བོ། བཏགས་གི་ཡོད། སྲུང་འཁོར་བཏགས་ཡ་ནང་བཞིན་གྱི་སྐེ་ལ་གོན་སྙིང་བྲོ་འདུག་ན། ཨ་ནི་དེ་རིགས་ཀྱི་གོན་དང་འགྲིག་འདུག་ཡང་དེ་ཁོ། འདི་རིགས་ཀྱི་འདི། སྒར། ཨ་ནི་སྐེ་ལ། དེ་རིགས་ཀྱི་སྐེ་ལ་གོན་འགྲོ་སོང་ཡིན་ན་དེ། ད་ནམ་རྒྱུན་སྲུང་འཁོར་གོན་པ་ནང་བཞིན་གྱི་ཁོ། སྲུང་འཁོར་སྐེ་ལ་བཏགས་པ་ནང་བཞིན་གྱི་བཏགས་འགྲོ་བསྡད་པ་ན་ད་འགྲིག་འདུག་རེད་བ། དེ་བཏགས་ཡ་ཆེད་དུ་རེད་བཞག་དེ། འོ་དེ་འདྲ་ཞིག་རེད། དེ་འདྲའི་གཉིས་འདུག་ད་ཁོ། གཉིས་ཀྱི་རེད་བ། འོ་གཉིས་བྱས། དེ་འདུག་འདི་ནས་ད་དེ་ག་རེ་ཟེར་ན་འདི། འདི་རེད་བཞག་ད་གིན་གོང་དུ་ཞུ་བ་ནང་བཞིན་རེད། པར་ཆས་གཅིག་ལ། འདི་ད་ལྟ་འདི་སྒར་གོན་དགོས་ཡོད་ན་ཟེར་དེ་རེད་བ་ཁོ། འོ་འདི་རིགས་ཀྱི་རྒྱབ་རྩ་དེ་ནི་གཡས་ཕྱོགས་གཡོན་ཕྱོགས་ག་བ་མཐུན་ན་དེ་ཁོ་སོ་སོ་གི་པར་ཆས་ཀྱི་ཁྱད་པར་རེད། དེ་ཁ་ཤས་ལ་དུ་བ་ལ་མཐུན་ཡ་འོ་རེད། གཡས་ཕྱོགས་མང་པར་ཆས་ཚང་མ་ད་དུ་བ་ལ་མཐུན་ཡ་ཡོད་ཀྱི་རེད། ང་འདྲ་ངེད་ཀྱི་ཁ་པར་འགྲོ་ག་ས་པར་ཆས་དེ་ཡིན་ན་དུ་བ་ལ་མཐུན་ཡ་འདུག་བ། འོ་དེ་ཅིག་འདི་མ་ཅིག་ནི་གོན་ཆེན་མཐུན་རྒྱ་ན་ད་ལུས་ཡ་རེད། ཨ་ནི་འདི་སོ་སོ་བཏགས་ནས་ད་ཕ་གི་སྐད་ཆ་བཤད་བསྡད་པ་ཡིན་ན་ཨ་ནི་ད་ཚུར་འགྲོ་དགོས་རེད་བ། དེ་སྒྲ་དེ། ཅ་དངོས་དེ་ཚོ་བསྡམ་ས་ཅིག་འདུག་རེད་བ། ད་དེ་ཁུག་མ་འདྲ་ཅིག་འདུག་དེ་ཁོ་རང་ཚོའི་ལས་རྟགས་དེ་བྱས་བཙོང་པ་དེ་གི་མིང་ཡིན་འདུག་བ། འོ་དེ་བྱས་ད་འདི་ད་ལྟ་འདི་ངས་ངོ་སྤྲོད་བྱེད་བཞིན་པ་དེ་སྤྱི་བཏང་འདྲ་བོ་བྱས་པ་འདི་ཏོག་ཙམ། དེང་རབས་ཀྱི་ཁྲོམ་ར་ནང་ལོགས་སྐད་གྲགས་ཡང་ཏོག་ཙམ་ཡོད་མཁན་ཅིག་རེད། མི་ཚང་མ་དགའ་མོས་བྱེད་ས་ཅིག་རེད་བཞག་རྒྱུ་མཚན་ག་རེ་ཟེར་ན་འདི་གི་ཆ་རྐྱེན་དེ་ཁོ། མང་པོ་ལ་འདུག་བ། ཁ་པར་དེ་བྱས། ཁ་པར་ལ་ཡོད་པ་བྱས། དེ་ག་ནང་བཞིན་ག་ཟེར་ན་ད་པར་ཆས་ལ་བྱས། ཁ་པར་ལ་བྱས། ཨ་ནི་དེ་ག་ནང་བཞིན་ཁོ་གཅིག་སོ་སོ་གི་ད་ལྟ་ང་ཚོ་ག་ཟེར་ན་གོ་པྲོ་ཨེག་ཤན་ཀེམ་ར་ཟེར་གི་འདུག་འགུལ་སྐྱོད་པར་ཆས་དེ་ཚོ་ག་རེ་ཡང་བེད་སྤྱོད་གཏོང་བ་ཡིན་ན་ཁོ་གཏོང་ཐུབ་འདུག་བ། དེ་འདྲའི་སྟབས་བདེ་བོ་བྱས། དེ་ནས་ཧ་ཅང་གི་ཆུང་ཆུང་། ད་སྐད་འབོད་ཧ་ཅང་གི་ཆུང་ཆུང་རེད། ཕལ་ཆེར་འདི་ཆུང་སི་ཕལ་ཆེར་སྐད་འབོད་ད་ང་ཚོ་ཐག་པ་ཡོད་མཁན་དེ་འདྲ་ད་ཡོད་རེད་བ། གློག་སྐུད་ཡོད་མཁན། གློག་སྐུད་མེད་མཁན་ཟེར་གི་འདུག་སྐུད་མེད། སྐུད་མེད་གི་ད་སྐད་འབོད་ཕལ་ཆེར་འདི་ཆུང་ཁ་ལོ་ཁག་པོ་ཡིན་གྱི་རེད་རེད་བ། ད་དཔེར་ན་ཁོ་ད་ལྟ་ང་ཚོ་ཡང་གསང་བའི་མི་ལས་ཀ་ལས་མཁན་དེ་ཚོ་ལ་ད་ཡོད་རེད་བ། མ་གཏོགས་སྤྱི་ཡོངས་ང་ཚོ་གི་སྤྱི་དམངས་ཀྱི་བེད་སྤྱོད་གཏོང་ཡ་ལ་ཕལ་ཆེར་འདི་ལས་ཆུང་ཁག་པོ་རེད་དྲན་གྱི་འདུག་རེད་བ། ཧ་ཅང་གི་ཆུང་ཆུང་འདུག་བ། ད་འདི་ཕལ་ཆེར་ཚད་གཞི་འདྲ་བོ་བྱས་པ་ཡིན་ན། གོང་ཆེན་བཀའ་ཟུར་ད་སྒོར་མོ་སྒོ་ཟུར་གཅིག་གི་ཚད་ཅིག་ཕལ་ཆེར་རེད་འདུག་བ། དེ་སྒོ་ཟུར་གཅིག་གི་ཚད་འདྲ་བོ་ཅིག་ད་འདི་བ་འདྲ་བོ་བྱས་པ་ན་ག་རེ་ཟེར་ན་འདི་སེན་5་གི་ཚད་ཅིག་རེད་བཞག་སེན་5་གི་ཕལ་ཆེར་ཆེ་ཆུང་ཚད་ཅིག་རེད་འདུག་བ། དེ་དེ་འདྲ་ཆུང་ཆུང་ཅིག་འདུག་ད་དེ་ཡིན་དུས་འདི་ཧ་ཅང་གི་སྟབས་བདེ་བོ་ཅིག་བྱས། དེ་ནི་ཡག་པོ་འདུག་ལྷག་དོན་དུ་འདི་ག་རེ་ཟེར་ན་ནམ་རྒྱུན་འདིར་བྱས་ན་བརྙན་འཕྲིན་སོགས་སྐད་ཆ་མང་པོ་བཤད་འགྲོ་དགོས་མཁན་དེ་རེད་འདུག་བ། དེ་ཚོ་ལ་འདི་འདྲ་ཅིག་འོང་ན་ཧ་ཅང་སྟབས་བདེ་བོ་རེད། ག་རེ་ཟེར་ན་ཁོ་ཆུང་ཆུང་བྱས་ནི་གྲངས་ཀ་སྒང་ལ་ཆེན་པོ་ཆེན་པོ་རེད། དེར་སྒར་བསྡད་ན་ཏོག་ཙམ་བཙོག་པོ་འདྲ་ཅིག་འདུག་བ། ཁྱད་མཚར་ཞིག་ད་ཁ་ཤས་ཀྱིས་དཔེ་ཆེན་པོ་ཆེན་པོ་དེར་སྒར་ནས་འགྲོ་གི་འདུག་བ། ད་དེ་ཧ་ཅང་སྟབས་བདེ་བོ་མ་རེད། གོན་ཆས་ད་ཁོ་དུས་དུ་འགྱུར་བ་འགྲོ་བཞིན་འགྲོ་བཞིན་ཅ་ལག་སྟབས་བདེ་རུ་བདེ་རུ་གཏོང་གི་འདུག་བ། དེ་འདྲ་དུས་དེ་ཡང་ནང་བཞིན་ཁོ་སྟབས་ག་ཚད་བདེ་བ་བཟོས་པ་ན་དེ་ནང་བཞིན་ཨ་ནི་བེད་སྤྱོད་གཏོང་བ་ལ་སྟབས་བདེ་རུ་འགྲོ་གི་ཡོད་རེད། ཨ་ནི་མཛེས་ཆ་རྦད་དེ་ད་ཡག་རུ་ཡག་རུ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་བྱས་ཙང་དེ་ཚོ་གོན་ཆས་ཚང་མ་ལ་སྟབས་བདེ་པོ་འདུག་འོ་དེ་བཤད་ཡ་རེད། དེ་ནས་ད་འདི་གི་ག་ཟེར་དགོས་རེད་གོ་དེ་གཅིག་འདུག་ག་འདྲ་ག་འདྲ་བེད་སྤྱོད་གཏོང་དགོས་ཡ་དེ་ཅི་ནང་ད་ལྟ་ཤོག་དེ་ནང་འདུག་བ། ཤོག་དེ་ནང་འདུག་འདི་ཤོག་དེ་ནང་ལ་ཅི་གཏོང་ད་ཁྲ་ཡི་ཁྲ་བ་འདྲ་ཅིག་འདུག་སྐད་རིགས་ག་རེ་ག་ཚད་འདུག་ཟེར་བ་ན་ཨིན་ཇི་བྱས། འཇར་མན་བྱས། ཕ་རན་སི་བྱས། སི་པེ་ནིཤ་བྱས། ཨ་ནི་རྒྱ་སྐད་བྱས། འདི་ནི་ཁོ་རི་ཡ་སྐད། འོ་ད་དེ་ཚོ་འདུག་དེ་འདྲ་ཡིན་དུས་དེ་ཚོ་ལ་བལྟས་ནས་སོ་སོ་གི་འདི་ག་འདྲ་བེད་སྤྱོད་གཏོང་དགོས་མིན་དེ་ལྟ་ཡ་རེད་བཞག་མདོར་བསྡུས་ན་ཁོ་དེ་སྤྱི་བཏང་གི་བེད་སྤྱོད་གཏོང་བ་ཙམ་མ་རེད་པས། འདི་ལ་དེ་འདྲ་བྱེད་ཡ་འདུག་བ། ད་སྤྱི་བཏང་འདི་ཟུར་གདོང་དེ་ན་དེ་ལ་གཅིག་འདུག་བ། འདི་ཟུར་གདོང་དེ་ལ་ལྟ་བ་ཡིན་ན། འདི་ག་རེ་ཟེར་ན་ང་ཚོ་ནམ་རྒྱུན་འདི་ཟེར་གྱི་ཡོད་རེད། སྐད་དེ་ཚོ་བཅུག་དུས་ཙམ་པ་རྒྱབ་ལོགས་དེ་ཡང་མི་གཞན་དག་གིས་སྐད་རྒྱབ་བསྡད་ཡ་དེ་འདྲ་མི་ཚོར་ཡ་དེ་འདྲ་བྱེད་ཡ་འདུག་བ། ད་ནམ་རྒྱུན་འདྲ་བོ་ཁྱེད་རང་ནོ་ཡིས་ཀེན་སལ་ལེ་ཤན་འདྲ་བོ་ཟེར་གྱི་འདུག་ཨིན་ཇི་གི། ད་དེ་བོད་སྐད་ལ་ཚུར་བསྒྱུར་བ་ན་ག་འདྲ་ལབ་དགོས་གོ་ན་གོན་ཆས། སྐད་རིགས་གཞན་དག་སོ་སོ་སྐད་མ་ཡིན་པ་འགོག་ཡ་ཆེད་དུ་རེད། ད་འུར་ཟིང་འགོག་ཆེད་འདྲ་བོ་ཟེར་གི་ཡོད་འགྲོ། ཟིང་ཆ་འགོག་ཡ་ཆེད་དུ་འདྲ་བོ་ཟེར་གི་ཡོད་འགྲོ། དེ་སོགས་ཀྱི་འགྲིག་ཡ་འདུག་དེ་འདི་མནན་པ་ཡིན་ན་འགྲིག་ཐུབ་ཀྱི་ཡོད་རེད། དེ་ཡང་ནང་བཞིན་ཁོ་ལ་དེ་མནན་ཡ་འདུག་འོ་དེ་མནན་པ་ཡིན་ན་ཨ་ནི་སོ་སོའི་སྐད་དེ་མ་གཏོགས་པའི་གཞན་དག་སྐད་དེ་ཚོ་འགོག་གི་འདུག་བ། འོ་དེ་སོགས་ཀྱི་ཁྱད་པར་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་དེ་གོན་ཆས་སྟབས་བདེ་བོ་དེ་དང་ཧ་ཅང་གི་བེད་སྤྱོད་ཆེན་པོ་རྐྱང་པོ་ཅིག་རེད་བཞག་ཟེར་བ་དེ་བཤད་ཡ་ཡིན་རེད་བ། ད་ནམ་རྒྱུན་དེ་འདྲའི་བི་ལོག་གར་སོགས་དེ་འགའི་འདུག་བ། བརྙན་འཕྲིན་ལམ་ནས་ཉིན་རེ་ཉིན་རེ་འཚོ་བ་སོགས་དེ་འགའི་དེ་ག་ནང་བཞིན་གྱི་སོ་སོ་ག་བ་སོང་བ་ཡིན་ན་ཡང་། འགྲུལ་བཞུད་ག་བ་བྱས་པ་ན་བརྙན་འཕྲིན་སོགས་དེ་འགའི་འདུག་བ། དེ་སོགས་ལ་ཡིན་འདྲ་བོ་བྱས་ན་ད་ཧ་ཅང་གི་ཕན་ཐོགས་བེད་སྤྱོད་ཆེན་པོ་ཧ་ཅང་གི་སྟབས་བདེ་བོ་རེད་འདུག་བ་དེ། འོ་དེ་འདྲ་རེད་འདུག་ཟེར་བ་དེ། ངོ་སྤྲོད་དེ། དེ་འདྲ་འདུག